མདང་དེ་རིང་གཉིས་ཀྱི་བར་དུ་ནང་ལོགས་ལ་བདམས་ཐོན་གྱི་སྲིད་སྐྱོང་ཨ་ནི་ཨ་རི་གི་ཨུ་ཊ་ལབ་ས་ལུང་པ་འདི་ལ་ཕེབས་མཁན་ཡོད་ས་རེད། སོང་ཙང་ཁོ་རང་ཚོ་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་བེ་ནར་རེད་བ། ཕེབས་བསུ་གི་བེ་ནར་གཅིག་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་འདུག་སེ་སྒུག་སྒུག་བྱས་ཅིག་ཆགས་འདུག་བྱས་བསྡད་པ་གཅིག་དང་། ཕར་ཕྱོགས་འདི་རུ་སྤེན་པ་ཚེ་རིང་ཨ་ནི་སུཊ་དང་དེ་འདྲའི་གོན་བྱས་མགོ་ཆག་ཆག་བྱས་ནས་བསྡད་བསྡད་པ། དེ་འདྲའི་གི་སྐུ་པར་ཅིག་བཀྲམ་བྱས། ད་ཅིག་བེ་ནར་དེ་འདྲས་ཅིག་བཟོས་བྱས་ཨ་ནི་སྤེན་པ་ཚེ་རིང་ལ་ཡང་ཕེབས་བསུ་ཞུ་གི་ཡོད་མདོག་མདོག་ཅིག་སྤྱི་ཚོགས་ནང་ལོགས་ལ་མར་ཅིག་བཀྲམ་ཡོང་དུས་ཙམ་པ་ད་འདི་གི་ད་ཁོ་རང་ཚོ་ལ་འགྲེལ་བཤད་ག་རེ་ཡིན་ན་རྒྱག་ཡ་ཡོད་ཀྱི་རེད། ཡིན་ན་ང་འདྲ་བོ་ཅིག་ཡིན་ན་ངས་ཀྱི་འདུག་ལྟ་ཡོང་དུས་ནས་འདི་ཏག་ཏག་རང་རྩ་བ་ནས་བསྡད་ཀྱི་མི་འདུག་བསམ་བསམ་ཞིག་དྲན་གྱི་ཡོད། གང་ཡིན་ཟེར་ན། ག་རེ་བཤད་ན་མ་བཤད་ན་དོན་རྡོག་པོ་འདི་སྐྱབས་མགོན་རིན་པོ་ཆེ་དང་འདྲ་མཉམ་མ་བྱུང་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལས་མཐོ་ཅིག་ཡོད་མདོག་མདོག་བྱས་པ་ཡིན་ན་ད་འདི་ཚུར་ནས་ཁོ་རང་བློ་ལ་བདེ་པོ་རང་ཁྱོན་ནས་མི་འདུག་འདི་པར་འདི་གིས་མི་མང་ལ་ཡང་བརྡ་ལན་ག་རེ་འདྲ་བོ་བཏང་གི་འདུག་བསམ་བསམ་རང་དྲན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་སྤེན་པ་ཚེ་རིང་ལ་ཡང་ཕེབས་བསུ་ཞུ་གི་ཡོད་པའི་བཟོ་འདྲ་བོ། དེ་མེད་ན་ཨུ་ཊ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དོན་དག་ལ་ཡང་སྤེན་པ་ཚེ་རིང་འགྲོ་གི་ཡོད་པའི་བཟོ་འདྲ་བོ། ད་འདི་རང་དབང་མེད་པར་མི་མང་དཀྱིལ་ལ་ཡང་མི་མང་ལ་ཡང་འདུ་ཤེས་འདི་དང་མཉམ་དུ་གླེང་མོལ་ཡོང་ཡག་གི་རྙོག་དྲ་ཡོང་ཡག་དང་དུམ་བུ་མང་རུ་འགྲོ་ཡག་གི་ཁོ་རང་ཚོ་གི་འཆར་གཞི་རེད་མ་གཏོགས། ཨ་ནི་དོན་དུ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྩི་བཀུར་དང་གུས་ཕྱག་དད་པ་ཡོད་ཟེར་ནི་རྩ་བ་རང་ནས་རེད་བསམ་བསམ་རུ་དྲན་གྱི་མེད། ག་ཚོད་ཀྱི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་དགོས་ཡག་ཁོ་རང་ཡོད་མ་རེད། ཨུ་ཊ། People, Tibetan Utah peoples, ད་བོད་མི་ཨུ་ཊ་ས་གནས་བཞུགས་བསྡད་མཁན་བོད་མི་ཚོ་གི་ཨ་ནི། ཡུ་ཊ། གཤམ་གསལ་ཡུ་ཊ་ཟེར། ཡུ་ཊ། ཡུ་ཊ་ལ། ཡུ་ཊ། ཡུ་ཊ་གི་ཨ་ནི་མི་མང་གི་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལ་ཡ་ཕེབས་བསུ་བསྔགས་བརྗོད་ཡ་དེ་ག་རེ་ཡིན་ན་བྲིས་ན་འགྲིག་གི་ཡོད་རེད་པ། དེ་མཉམ་དུ་པར་སྐྱབས་མགོན་རིན་པོ་ཆེ་སྐུ་པར་རྒྱག་བྱས་ཨ་ནི་འདི་བྱེད་དགོས་ཡ་འདི་འདྲའི་རྩ་བ་རང་ནས་ཡོད་མ་རེད་པ། སོང་ཙང་ད་འདི་ངས་ལྟ་གི་ཡིན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐུ་པར་འདི་འདྲ་སྦྲགས་བྱས་སྤྱི་འཐུས་སུ་གིས་དགོངས་འཆར་སྤུངས་ཀྱི་འདུག་དགོངས་འཆར་སྤུངས་པ་འདི་ལ་ཨ་ནི་ང་ཚོ་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་གིས་ལན་འདེབས་ག་འདྲས་སྐྱོན་དགོས་འདུག་འདི་ང་ལྟ་ཡ་ཡིན་པ།